མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ་གནས་བརྟན་ཐུ་ན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་སྨད་ཆ་གི་ལེའུ་57པ་སྒྲོག་འདོན་བཟོ་རྒྱུ་ཡིན། ལེའུ་57པ། སྡོང་གྲུ་འདི་གཙང་བོའི་ཕར་འགྲམ་མིན། ལོ་དེའི་དཔྱིད་ཀར། སངས་རྒྱས་བཅོམ་ལྡན་འདས་ཡངས་པ་ཅན་དུ་བཞུགས་ཤིང་། སྐུ་དགྲ་ཀར་ཤ་ལའི་ཚོགས་ཁང་དང་ཐག་མི་རིང་བའི་སར་ཏིང་ངེ་འཛིན་ལ་མཉམ་པར་བཞག་སྟེ་བཞུགས་རྗེས། ས་གནས་གཞན་གྱི་དགོན་པ་ཞིག་ཏུ་དགེ་འདུན་པ་འགས་རང་སྲོག་བཅད་པའི་གནས་ཚུལ་བྱུང་བ་བཅོམ་ལྡན་འདས་ལ་སྙན་སེང་ཞུས། དེ་ནས་བཅོམ་ལྡན་འདས་ཀྱིས་དགེ་འདུན་པ་དེ་དག་གིས་རང་སྲོག་གཅོད་དགོས་པའི་རྒྱུ་རྐྱེན་གང་ཡིན་བཀའ་འདྲི་གནང་བར། དགེ་འདུན་པ་དེ་ཚོས་བདེ་སྐྱིད་ཀྱི་ཕུང་བོ་འདི་མི་རྟག་པ་དང་འཇིག་རྟེན་པའི་རང་བཞིན་དུ་བསྒོམས་ཀྱིས། རང་ལུས་ལ་ཞེ་འཁྲེན་ཞིང་ཡིད་ལོག་སྟེ་གསོན་འདོད་མེད་པར་རང་སྲོག་བཅད་པ་ཡིན་སྐོར་ཞུས་པ་ན། སངས་རྒྱས་བཅོམ་ལྡན་འདས་གནས་ཚུལ་དེའི་རྐྱེན་པས་ཐུགས་ཕམ་ཆེན་པོ་བྱུང་སྟབས། དེར་བཞུགས་དགེ་འདུན་པ་ཐམས་ཅད་ཡར་བོས་ཏེ་སྨྲས་པ། དགེ་སློང་དག་ངེད་ཅག་གིས་མི་རྟག་པ་དང་འཇིག་རྟེན་པའི་ཆོས་ཅན་བསྒོམ་པ་ནི། ཐམས་ཅད་ཀྱི་གནས་ལུགས་ངོ་མ་རྟོགས་ཕྱིར་ཡིན་པས། ནམ་ཞིག་དེ་ཁོང་དུ་ཆུད་པ་ན། ང་ཚོ་འཁྲུལ་སྣང་གང་གིས་ཀྱང་བཅིངས་མི་ཐུབ། ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཞེས་པ། ང་ཚོ་འཛམ་གླིང་འདི་ནས་བྲོས་ཏེ་བསྒྲུབ་རྒྱུ་ཡོད་པ་ཞིག་ག་ལ་ཡིན། ནམ་ཞིག་ཆོས་ཐམས་ཅད་ཀྱི་གནས་ལུགས་ངོ་མ་གཏིང་ཟབ་ཀྱིས་རྟོགས་པ་ན། དེས་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཁྲིད་ཐུབ། ད་རེས་ཆོས་གྲོགས་འགས་ཁྱེད་ཀྱིས་གོ་དོན་མ་རྟོགས་སྟབས། བླུན་རྟགས་ཀྱིས་འཇིག་རྟེན་འདི་ནས་བྲོས་འགྲོ་བའི་ཐབས་ཚུལ་སྤྱད་འདུག་གལ་སྲིད་དེ་ལྟར་གནང་ན། སྲོག་གཅོད་སྤང་བའི་བསླབ་པ་དང་ཡང་འགལ་འགྲོ། དགེ་སློང་དག་ཐར་བ་ཐོབ་པའི་སྐྱེས་བུ་དེར། དངོས་པོ་གང་ལ་ཡང་ཆགས་པ་མེད་ལ་སྡང་བ་ཡང་མེད། མདོར་ན་ཆགས་སྡང་གང་ཡིན་ཡང་། འཆིང་བྱེད་ཀྱི་ཐག་པ་ལྟ་བུ་རེད། ཐར་བ་ཐོབ་པའི་སྐྱེས་བུ་དེ་ནི། ཆགས་སྡང་ལས་ཡོངས་སུ་གྲོལ་བའི་ཞི་བདེར་གནས་པ་ཡིན་ཏེ། དེ་ལྟ་བུའི་ཞི་བདེ་དེ་ནི། ཚད་ཀྱིས་གཞལ་བར་མི་ནུས་པའི་ཞི་བདེ་ཞིག་གོ། དེ་ལྟའི་སྐྱེས་བུ་དེ། རྟག་པར་ལྟ་བ་དང་བདག་ཏུ་ལྟ་བའི་ལྟ་བ་ལོག་པར་ཆགས་པ་མི་བྱེད་ལ། མི་རྟག་པ་དང་བདག་ཏུ་མ་གྲུབ་པར་ལྟ་བའི་ལྟ་བ་ལ་ཡང་ཆགས་པར་མི་བྱེད། དགེ་སློང་དག་དེས་ན་ཁྱེད་ཅག་གིས་ཀྱང་དམ་པའི་ཆོས་ལ་ཆགས་ཞེན་མི་གནང་བར། རྣམ་དཔྱོད་རྩལ་དུ་བཏོན་ནས་སྒྲུབ་པ་ཉམས་ལེན་གྱིས་ཤིག་ཅེས་གསུངས་ཤིང་། དགེ་འདུན་པའི་ངལ་དུབ་སངས་ཕྱིར་དབུགས་འབྱུང་རྔུབ་ཀྱི་ཉམས་ལེན་སྐོར་ནས་ཀྱང་གདམས་པ་སྩལ་ཏོ། སངས་རྒྱས་བཅོམ་ལྡན་འདས་སྙན་དུ་ཕྱིར་ཕེབས་གནང་བར། སངས་རྒྱས་ཀྱི་གདམས་པའི་དོན་སྣོད་མ་རྟོགས་པའི་དགེ་སློང་ཨ་རན་ཐ་ཞེས་པས་དོགས་འདྲི་ཞུས་པར་བརྟེན། བཅོམ་ལྡན་འདས་ཀྱིས་སླར་ཡང་ཆགས་པ་སྤང་དགོས་པའི་སྐོར་གྱི་གདམས་པ་སྩལ། དེ་ལྟར་བཅོམ་ལྡན་འདས་ཀྱིས་རྒྱལ་བྱེད་ཚལ་དུ་དགེ་སློང་ཚོར་སྨྲས་པ། དགེ་སློང་དག་གདམས་པའི་དོན་ལ་གོ་ནོར་ཤོར་ཚེ། ལྟ་བ་ཉི་ཚེ་བ་ཞིག་ལས་རྟོགས་མི་ཐུབ་པས། དེ་འདྲའི་ལྟ་བ་ཉི་ཚེ་བ་དེས། རང་གཞན་ཀུན་ལ་སྡུག་བསྔལ་འཕར་མ་སྤྲད་པས་ན། ཁྱེད་ཅག་གིས་ལེགས་པར་གསན་ཏེ་གོ་དོན་རྟོགས་པར་གྱིས་ཤིག་མདོར་ན་རྣམ་དཔྱོད་རྩལ་དུ་བཏོན་ནས་བསླབ་བྱའི་དོན་ལ་འཇུག་དགོས། དཔེར་ན། སྦྲུལ་གྱི་སྤྱོད་ཚུལ་ཤེས་མཁན་ཞིག་ཡིན་ཕྱིན། མི་དེས་སྦྲུལ་ས་གཞི་ནས་ཡར་མ་ལངས་གོང་། སྦྲུལ་འཇུ་བྱེད་ཀྱི་དབྱུག་པ་རྩེ་གཉིས་མ་དེས་སྦྲུལ་གྱི་སྐེ་ནས་གནོན། དེ་ལྟར་མ་བྱས་པར་དབྱུག་པ་དེས་སྦྲུལ་གྱི་སྐེད་པའམ་ཡང་ན་མཇུག་མ་གང་རུང་ནས་མནན་ཚེ། སྦྲུལ་གྱིས་མི་དེར་ལས་སླ་བས་སོ་འདེབས་ཐུབ་སྟབས། ཁྱེད་ཅག་གིས་ཀྱང་སྦྲུལ་ཇི་ལྟར་འཛིན་དགོས་པ་ལྟར། རྣམ་དཔྱོད་ལོངས་སུ་སྤྱད་དེ་དམ་པའི་ཆོས་ལ་སློབས་ཤིག་དགེ་སློང་དག་གསུང་ཆོས་སམ་གདམས་པ་ཞེས་པ་ནི། བདེན་པའི་གནས་ལུགས་འགྲེལ་བཤད་བྱེད་པའི་ཐབས་ལམ་ཙམ་ཞིག་ཡིན་པ་ལས། དེ་བདེན་པ་དངོས་ཡིན་པར་མ་སེམས་ཤིག་དཔེར་ན། མཛུབ་མོ་གནམ་ལ་ཀེར་ཏེ། ཟླ་བའི་དཀྱིལ་འཁོར་མིག་སྟོན་བྱས་པ་ན། ཟླ་བ་གང་དུ་ཡོད་ཤེས་པ་ལས། མཛུབ་མོ་དེ་དགོས་མཁོ་ཆེ་ནའང་། མཛུབ་མོ་དེ་ཟླ་བ་དངོས་མིན། དཔེར་ན། མཛུབ་མོ་གནམ་ལ་ཀེར་ཏེ། ཟླ་བའི་དཀྱིལ་འཁོར་མིག་སྟོན་བྱས་པ་ན། ཟླ་བ་གང་དུ་ཡོད་མེད་ཤེས་པ་ལ་མཛུབ་མོ་དེ་དགོས་མཁོ་ཆེ་ན་ཡང་། མཛུབ་མོ་དེ་ཟླ་བ་དངོས་མིན། ཁྱེད་ཅག་གིས་དེའི་དོན་མ་རྟོགས་པར། མཛུབ་མོ་དེ་ཟླ་བ་དངོས་ཡིན་པར་བཟུང་ན། ཟླ་བའི་བཞིན་རས་ངོ་མ་ནམ་ཡང་མཐོང་མི་ཐུབ། དེ་བཞིན་སངས་རྒྱས་ཀྱི་ཆོས་ཟེར་བ་འདི་ཡང་། ཆུ་བོའི་ཕ་རོལ་ཏུ་སྐྱེལ་བྱེད་ཀྱི་སྡོང་གྲུ་དང་འདྲ་ཞིང་། ཆུ་བོའི་ཕ་རོལ་ཏུ་སླེབས་པར་སྡོང་གྲུ་དགོས་མཁོ་ཆེ་བ་བདེན་ཡང་། སྡོང་གྲུ་དེ་ཆུའི་ཕ་རོལ་མིན། རྣམ་དཔྱོད་ལྡན་པའི་སྐྱེས་བུ་ཞིག་ཡིན་ཕྱིན། ཆུའི་ཕ་རོལ་ཏུ་འབྱོར་རྗེས་སུའང་སྡོང་གྲུ་མགོ་ཁུར་ནས་འགྲོ་མི་སྲིད། དགེ་སློང་དག་དེ་བཞིན་ངའི་གདམས་པ་དེ་ཡང་། སྐྱེ་འཆིའི་ཕ་རོལ་ཏུ་སྐྱེལ་བར་བྱེད་པའི་སྡོང་གྲུ་ཞིག་ཡིན་པས་ན། སྐྱེ་འཆིའི་ཕ་རོལ་ཏུ་བགྲོད་པ་ལ། གདམས་ངག་གི་སྡོང་ཕྲན་འདི་བཀོལ་སྤྱོད་གྱིས་ཤིག། འོན་ཀྱང་གསུང་ཆོས་ཀྱི་གདམས་པ་དེ་དག་རང་གི་རྒྱུ་ནོར་ལྟ་བུར་བརྩིས་ཏེ། དེ་ལ་འཐམས་ནས་སྡོད་མི་རུང་། གང་ལྟར་གསུང་ཆོས་ཀྱི་གདམས་པར་ཆགས་པའམ། དེ་ལ་འཇུས་ནས་མི་སྡོད་པར་ངེས་པར་གཏོང་ཐུབ་པ་གནང་དགོས། དགེ་སློང་དག། མདོར་ན་ངས་ཁྱེད་ཅག་ལ་བསྟན་པའི་གདམས་པ་དེ། འཕགས་པའི་བདེན་པ་བཞི་དང་། འཕགས་ལམ་ཡན་ལག་བརྒྱད། དྲན་པ་ཉེ་བར་བཞག་པ་བཞི། བྱང་ཆུབ་ཡན་ལག་བདུན། དེ་བཞིན་མི་རྟག་པ་དང་། བདག་ཏུ་མ་གྲུབ་པ། སྡུག་བསྔལ་བ་དང་། སྟོང་བ་དང་། མཚན་མ་མེད་པ་དང་། དམིགས་པ་མེད་པ་སོགས་ཐམས་ཅད་ལ། རྣམ་དཔྱོད་རྩལ་དུ་བཏོན་ཏེ་གུ་ཡངས་པོའི་སྒོ་ནས་སློབས་ཤིག། ཆོས་ལ་ཆགས་ཞེན་མི་གནང་བར། དེ་དག་བཀོལ་སྤྱོད་ཀྱིས་ཐར་པ་ཐོབ་པའི་གྲོགས་སུ་འགྲོ་ཐུབ་པར་གྱིས་ཤིག། ཆོས་ལ་ཆགས་ཞེན་མི་གནང་བར། དེ་དག་བཀོལ་སྤྱོད་ཀྱིས་ཐར་པ་ཐོབ་པའི་གྲོགས་སུ་འགྲོ་ཐུབ་པར་གྱིས་ཤིག། ཅེས་གསུངས་སོ། བཙུན་དགོན་དུ་དགེ་སློང་མ་500་ཙམ་བཞུགས་ཤིང་། ཁོང་རྣམ་པས་རྒྱབ་བཤུད་འཚལ་ནས། བཅོམ་ལྡན་འདས་སམ་ཡང་ན་དགེ་སློང་གཞན་རེས་གསུང་ཆོས་གནང་བར་ཡང་ཡང་བཙུན་དགོན་དུ་གདན་འདྲེན་ཞུ་བཞིན་ཡོད་སྟབས། བཙུན་དགོན་དུ་གསུང་ཆོས་གནང་བར་དགེ་སློང་སུ་དང་གང་ཕེབས་དགོས་མིན་གྱི་འདེམས་སྒྲུག་གནང་རྒྱུའི་འགན་དབང་དེ་བཅོམ་ལྡན་འདས་ཀྱི་ཉན་ཐོས་ཀུན་དགའ་བོར་གནང་ཡོད། ཉིན་ཞིག་ཀུན་དགའ་བོས་གནས་བརྟན་བན་དར་བཙུན་དགོན་དུ་གསུང་ཆོས་གནང་བར་ཕེབས་ཤིག་ཅེས་གསུངས། གནས་བརྟན་བན་དྷ་ནི་ཉམས་ལེན་ཐོག་ལ་གྲུབ་འབྲས་ཕུལ་བྱུང་ཐོབ་པ་ཞིག་ཡིན་ན་ཡང་། ཆོས་འཆད་པའི་ངག་རྩལ་ལ་སྙན་གྲགས་ཡོད་པ་ཞིག་མིན། ཕྱིར་ཉིན་གནས་བརྟན་ཁོང་བསོད་སྙོམས་སུ་ཕེབས་ཤིང་། ནགས་ཁྲོད་ནས་གཅིག་པུར་གུང་ཚིགས་བཞེས་རྗེས་བཙུན་དགོན་དུ་ཕེབས་པར། དགེ་སློང་མའི་ཚོགས་ཀྱིས་ཁོང་དགའ་གུས་ཀྱིས་ཕེབས་བསུ་བྱས་ཤིང་། དགེ་སློང་མ་སྐྱེ་དགུའི་བདག་མོས་གནས་བརྟན་ཁོང་གསུང་ཆོས་གནང་སའི་བཞུགས་ཁྲིར་གདན་འདྲེན་བྱས། དེ་ནས་ཁོང་བཞུགས་ཁྲིར་འཁོད་རྗེས། གཤམ་གསལ་ཆོས་ཀྱི་ཚིགས་བཅད་འདི་གཉིས་ངག་སྐྱོར་གནང་། བདག་འཛིན་འཚེ་བའི་རྒྱུ་དང་ཡོངས་བྲལ་ཞིང་། ཞི་འཇམ་བག་ཕེབས་ངང་དུ་གནས་གྱུར་ཏེ། ཆོས་ཀྱི་གནས་ལུགས་ཟབ་མོ་མཐོང་བ་ན། དགའ་བདེ་མ་ལུས་ཡོངས་སུ་བསླུས་པར་གྱུར། དྲན་དང་ཤེས་བཞིན་ཡང་དག་བསྟེན་པ་ན། དམ་པའི་དོན་གྱི་ཞི་བདེ་མངོན་དུ་འགྱུར། ཆགས་ཞེན་ཡོངས་སུ་སྤངས་པའི་གནས་སྐབས་ནི། བདེ་དགའ་ཀུན་གྱི་མཆོག་ཏུ་འགྱུར་ཏོ་གསུངས། ཞེས་པའི་གདམས་ངག་ཚིགས་བཅད་དེ་སྐྱོར། གནས་བརྟན་ཁོང་གིས་དེ་མིན་གང་ཡང་མ་གསུང་བར། ཏིང་ངེ་འཛིན་གྱི་རིམ་པ་ཟབ་མོར་མཉམ་པར་བཞག་སྟེ་བཞུགས་སོ། དེ་ལྟར་ཁོང་གིས་ཚིག་ཉུང་ངུ་ཞིག་ལས་མ་གསུངས་ན་ཡང་། ཁོང་གནས་དེར་ཕེབས་པ་ཙམ་གྱིས་ཞི་བ་དང་སྤྲོ་སྣང་གི་འོད་རླབས་ཤིག་འཕྲོས་ཡོང་བ་དེ། དེ་རུ་དགེ་སློང་མ་མང་དག་ཅིག་ལ་བློ་སྤོབས་ཀྱི་སྐུལ་མ་ཁྱད་པར་བ་རེ་ཐོབ། འོན་ཀྱང་བཙུན་མ་ན་ཆུང་འགའ་གོང་གི་ཚིགས་བཅད་ཐུང་ངུ་དེས་ཡིད་མ་ཚིམ་པས། ཁོང་ཚོས་དགེ་སློང་མ་སྐྱེ་དགུའི་བདག་མོར་གནས་བརྟན་ཁོང་ལ་དེ་ལས་མང་ཙམ་གསུང་རྒྱུའི་རེ་སྐུལ་བྱས་པ་ལྟར། སྐྱེ་དགུའི་བདག་མོས་ཀྱང་གནས་བརྟན་བན་དྷ་ལ་གུས་ཕྱག་ཕུལ་ཏེ་བཙུན་མ་ན་ཆུང་ཚོའི་རེ་འདུན་ཞུས་པ་ན། གནས་བརྟན་བན་དྷས་སྤྲེལ་བཤད་སོགས་གང་ཡང་མེད་པར། གོང་གི་ཚིགས་བཅད་དེ་གཉིས་ཡང་བསྐྱར་ལན་གཅིག་སྐྱོར་རྗེས་བཞུགས་ཁྲི་ལས་བབས་ཏེ་བྱོན་སོང་ངོ་། ཉིན་ཤས་རྗེས་བཅོམ་ལྡན་འདས་ལ་གནས་བརྟན་བན་དྷས་གནང་བའི་གསུང་ཆོས་སྐོར་སྙན་གསན་བྱས་ཏེ། མ་འོངས་པར་གསུང་ཆོས་གནང་བར་ཆོས་འཆད་ཁྲིད་ལ་མཁས་པའི་དགེ་སློང་རེ་གཏོང་བར་མཛད་ན་ལེགས་པའི་དགེ་ཚུལ་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། གནས་བརྟན་ཁོང་ཚོགས་མགོན་དུ་དངོས་སུ་བྱོན་པ་དེ། ཁོང་གི་གསུང་ཆོས་ལ་བརྟེན་ནས་ཀྱང་ཆེས་རིན་ཐང་ཆེ་བ་རེད་ཅེས་གསུངས། སངས་རྒྱས་བཅོམ་ལྡན་འདས་བསོད་སྙོམས་ནས་ཚུར་བྱོན་པའི་ཞོགས་པ་ཞིག་ལ། ཁོང་གིས་ཉན་ཐོས་ཀུན་དགའ་བོ་གར་ཡོད་མ་རྙེད་པར་བཀའ་འདྲི་གནང་བ་ན། སྲས་སྒྲ་གཅན་འཛིན་དང་གཞན་ཚོས་ཀྱང་ཁོང་གང་དུ་ཕེབས་མིན་མ་ཤེས་ཞེས་ཞུས། འོན་ཀྱང་དགེ་སློང་ཞིག་གིས། ཀུན་དགའ་བོ་འུ་ཚོའི་ཉེ་འཁོར་དུ་གནས་པའི་རིགས་ངན་གྱི་གྲོང་གསེབ་ཏུ་བསོད་སྙོམས་ལ་ཕེབས་བཞིན་པ་ངས་མཐོང་བྱུང་ཞེས་སྙན་གསན་ཞུས་པར། བཅོམ་ལྡན་འདས་ཀྱིས་དགེ་སློང་དེར། ཁྱེད་ལམ་སང་གྲོང་གསེབ་དེར་ཕྱིན་ནས་ཀུན་དགའ་བོ་འཚོལ་ཤོག་ཅེས་མངགས། དགེ་སློང་དེས་གྲོང་གསེབ་དེ་རུ་ཀུན་དགའ་བོ་མཇལ་ཏེ། ཁོང་གཉིས་ཚུར་དགོན་པར་མཉམ་དུ་ཕེབས། ཉན་ཐོས་ཀུན་དགའ་བོས་མིང་ལ་གཟུགས་བཟང་མ་ཞེས་པའི་གདོལ་པའི་བུ་མོ་ཞིག་དང་མོའི་ཨ་མ་གཉིས་ཀྱང་ཁྲིད་ཡོང་། དེ་ནས་ཀུན་དགའ་བོས་ཉིན་དེར་ཁོང་ཇི་ལྟར་རྗེས་ལུས་ཐེབས་པའི་སྐོར་བཅོམ་ལྡན་འདས་ལ་ཇི་ལྟར་སྙན་གསན་ཞུས། གཟའ་འཁོར་འགའི་སྔོན་གྱི་ཉིན་ཞིག་ཀུན་དགའ་བོ་བསོད་སྙོམས་ལས་ཚུར་དགོན་པར་ཕེབས་སྐབས། ཞལ་སྐོམ་པས་སྐོམ་ཆུ་འཚོལ་ཕྱིར་རིགས་ངན་གྱི་གྲོང་ཚོའི་ཁྲོན་པའི་ཁར་ཕེབས་པ་ན། ཁོང་གིས་གདོལ་པའི་བུ་མོ་གཟུགས་བཟང་མས་ཁྲོན་པ་ནས་ཟོ་བ་ཞིག་ཡར་འཐེན་བཞིན་པ་གཟིགས། བུ་མོ་དེ་ནི་མཛེས་ཤིང་ཡིད་དུ་འོང་བ་ཞིག་ཡིན། དེ་ནས་ཀུན་དགའ་བོས་བུ་མོ་དེར། ང་ལ་སྐོམ་ཆུ་ཞིག་གནང་རོགས་ཞེས་གསུངས་པར། བུ་མོས་ཁས་མ་བླངས་པར་ཞུས་པ། ང་ནི་རིགས་ངན་གྱི་བུ་མོ་ཞིག་ཡིན་པས། ངས་སྐོམ་ཆུ་ཕུལ་ཏེ་དགེ་སློང་ཁྱེད་ལ་བཙོག་གྲིབ་ཕོག་འཇུག་འདོད་མེད། ཅེས་ཞུས་པར་ཀུན་དགའ་བོས་སྨྲས་པ། ང་ལ་དགོས་པ་ནི་སྐོམ་ཆུ་ཡིན་པ་ལས་ཆུ་སྤྲོད་པ་པོ་རིགས་མཐོན་པོ་ཞིག་ཡིན་མི་དགོས་པས་ན། ཁྱེད་ཀྱིས་ང་ལ་སྐོམ་ཆུ་གནང་ན་ ངའི་སེམས་ལ་སྤྲོ་སྣང་ཡོང་བར་འདུག་ཁྱེད་ཀྱིས་ང་ལ་བཙོག་གྲིབ་ཕོག་དོགས་ཀྱིས་ཞེད་སྣང་བྱེད་མི་དགོས་ཞེས་གསུངས་པར། གཞོན་ནུ་མ་གཟུགས་བཟང་མས་དེ་མ་ཐག་ཀུན་དགའ་བོར་སྐོམ་ཆུ་ཕུལ། ཉན་ཐོས་ཀུན་དགའ་བོའི་ཞི་དུལ་གྱི་བཀའ་མོལ་གནང་སྟངས་དང་། ཁོང་གི་ལྟ་ན་སྡུག་པའི་སྐུའི་ཞལ་གཟིགས་དེས་བུ་མོ་ཁོང་ཀུན་དགའ་བོར་སེམས་ཤོར། དེ་ལྟར་བུ་མོ་དེ་བརྩེ་དུང་གི་དྲ་བར་ཚུད་ནས། མཚན་མོར་གཉིད་ཀྱང་མ་ཁུག་པར། ནམ་ཡིན་བསམ་བློ་ཡོད་ཚད་ཀུན་དགའ་བོའི་ཕྱོགས་སུ་འཁོར། དུས་དེ་ནས་བཟུང་ཉིན་ལྟར་མོ་རང་ཁྲོན་པའི་ཁར་ཕྱིན་ནས། ཀུན་དགའ་བོ་མཐོང་ཐུབ་པའི་རེ་བ་དང་བཅས་བསྒུགས། དེ་ནས་མོས་རང་ཉིད་ཨ་མར་ཉན་ཐོས་ཀུན་དགའ་བོ་ཁོང་ཚོའི་ཁྱིམ་དུ་གསོལ་ཚིགས་ལ་གདན་འདྲེན་ཞུ་རོགས་ཞེས་རེ་སྐུལ་བྱས་པ་ལྟར། ཉན་ཐོས་ཀུན་དགའ་བོས་ཐེངས་གཉིས་ལ་ཞལ་བཞེས་གནང་ན་ཡང་། ཀུན་དགའ་བོས་བུ་མོ་དེ་ཁོང་ལ་བརྩེ་དུང་ཆགས་ཡོད་པ་མཁྱེན་པ་ནས་བཟུང་། ཁོང་གསོལ་ཚིགས་ཞུ་བར་ཕེབས་མེད། གཟུགས་བཟང་མ་ཆགས་པས་གདུངས་ཏེ། གཟུགས་བཟང་མ་ཆགས་པས་གདུངས་ཏེ། སྐོམ་ཞིང་རིད་ལ་མདོག་ཀྱང་ཤོར་བས། མཐའ་མ་དེར་མོས་རང་གི་ཨ་མར་མོའི་སེམས་ཀྱི་རེ་འདུན་བཤད་ནས། ཀུན་དགའ་བོས་བསླབ་སྡོམ་དོར་ཏེ་མོ་དང་ལྷན་དུ་གཉེན་སྒྲིག་བྱེད་དགོས་ཞེས་བཤད་པར། ཨ་མ་ཧོན་ཐོར་ཏེ་སྐད་ཤུགས་ཆེན་པོས། གླེན་མ་ཁྱོད། ཁྱོད་ཀྱིས་གཏན་ནས་འགྲུབ་ཐབས་མེད་པའི་བརྩེ་བ་འདི་འདྲ་ཞིག་བྱེད་ཀྱིན་འདུག་ཅེས་གཤེ་གཤེ་བཏང་ན་ཡང་། བུ་མོ་གཟུགས་བཟང་མས་ངས་ཀུན་དགའ་བོ་བློས་གཏོང་བྱེད་པ་ལས་མགྱོགས་མྱུར་ངང་ཤི་ན་དགའ། ཅེས་བཤད་སྟབས། ཨ་མས་ཀྱང་སོ་སོའི་བུ་མོ་བདེ་ཐང་ལ་ཞེད་སྣང་གིས་བུ་མོའི་བརྩེ་དུང་སྐོར་གྱི་རེ་བ་སྐོང་ཕྱིར། མོས་ཀུན་དགའ་བོར་འདོད་ཆགས་འཕེལ་བྱེད་ཀྱི་འཁྲིག་སྨན་འབུལ་རྒྱུའི་གྲ་སྒྲིག་བྱས། ཨ་མ་དེ་ནི་མ་ཏང་གི་རིགས་རྒྱུད་ནས་ཡིན་སྟབས། མོས་རྫས་སྦྱོར་གྱི་ལམ་ནས་སྨན་སྣ་སྡེབ་སྟངས་མང་བོ་ཤེས་ཀྱིན་ཡོད། ཉིན་དེའི་ཞོགས་པར། གཞོན་ནུ་མ་གཟུགས་བཟང་མས་ཉན་ཐོས་ཀུན་དགའ་བོ་ལམ་ཁ་ནས་མཇལ་ཏེ། ཁོང་ཚོའི་ཁྱིམ་དུ་ཆེས་མཐའ་མའི་གུང་ཚིགས་བཞེས་པར་ཕེབས་རོགས་ཞེས་ཞུ་བ་ནན་གྱིས་ཕུལ། དེ་ནས་ཀུན་དགའ་བོའི་གདོང་བར་ཁོང་གིས་བུ་མོ་གཟུགས་བཟང་མ་དང་མོའི་ཨ་མ་གཉིས་ལ་དམ་པའི་ཆོས་གསུངས་ན། བུ་མོ་དེ་ཁོང་ལ་སེམས་མི་ཆགས་པ་ཞིག་བྱེད་ཐུབ་སྙམ་པའི་གདེང་ཚོད་ཡོད་སྟབས་ཞལ་བཞེས་གནང་། འོན་ཀྱང་ཀུན་དགའ་བོས་སྡེབ་སྦྱོར་བྱེད་པའི་གསོལ་ཇ་མ་བཞེས་པའི་གོང་དེར། མོ་རང་གཉིས་ལ་གསུང་ཆོས་གནང་རྒྱུའི་གོ་སྐབས་ཙམ་ཡང་མ་བྱུང་། གསོལ་ཇ་བཞེས་རྗེས་ཁོང་མགོ་ཡུ་འཁོར་ཞིང་ཡན་ལག་ཐམས་ཅད་ཤུགས་མེད་པར་འགྱུར་བ་ན། ཁོང་གིས་གནས་ཚུལ་ཅི་བྱུང་མཁྱེན་ཏེ། རྫས་ངན་གྱི་ནུས་པ་ཕྱིར་ལྡོག་ཆེད། དབུགས་འབྱུང་རྔུབ་ལ་དྲན་པ་བསྟེན་བཞིན་པའི་སྐབས་དེར། བཅོམ་ལྡན་འདས་ཀྱིས་བཏང་གནང་བའི་དགེ་སློང་དེ་ཁོང་ཚོའི་ཁྱིམ་དུ་འབྱོར་བར། ཀུན་དགའ་བོ་པདྨའི་སྐྱིལ་ཀྲུང་དང་བཅས་གཡོ་འགུལ་མེད་ཅིང་ཡང་དག་པར་བཞུགས་པ་མཇལ། བཅོམ་ལྡན་འདས་ཀྱིས་གསུང་གདངས་འཇམ་ཞིང་ལྷོད་པའི་ངང་གཞོན་ནུ་མ་གཟུགས་བཟང་མར་སྨྲས་པ། ཁྱེད་ཀུན་དགའ་བོར་བརྩེ་དུང་ཟབ་མོ་ཆགས་ཡོད་པ་འདྲ། མ་རེད་དམ། ཞེས་བཀའ་འདྲི་གནང་བར་གཟུགས་བཟང་མས། ང་ཁོང་ལ་སེམས་གཏིང་ནས་དགའ་སོང་ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། ཁྱེད་ཀུན་དགའ་བོའི་ཆ་ཤས་གང་ལ་དགའ། ཁོང་གི་མིག་ལ་དགའ་འམ་ཡང་ན་སྣ་ལ་དགའ། ཡང་མིན་ན་ཁོང་གི་མཆུ་ལ་ཡང་དགའ་སྲིད། ཅེས་གསུངས་པར་གཟུགས་བཟང་མས། ང་ཁོང་གི་མིག་རྣ་མཆུ་གསུམ་ལ་དགའ་བར་མ་ཟད། གསུང་སྐད་དང་གོམ་པའི་སྟངས་སྟབས་སོགས་མདོར་ན་ཁོང་གི་ཡོད་ཚད་ལ་དགའ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས། ཀུན་དགའ་བོར་ཁོང་གི་མིག་རྣ་མཆུ་གསུམ་དང་གསུང་སྐད་གོམ་པའི་སྟངས་སྟབས་སོགས་ལ་བལྟས་ནས་ཀྱང་ད་དུང་ཁྱེད་ཀྱིས་རྟོགས་མེད་པའི་ཡིད་དུ་འོང་བའི་ཆ་མང་བོ་ཡོད་ཅེས་གསུངས་པར། གཞོན་ནུ་མ་གཟུགས་བཟང་མས། འོ་ན་ཁྱེད་ཀྱིས་དེ་ཚོ་གང་དང་གང་རེད་ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ཁོང་གི་ཐུགས་ཀྱི་བརྩེ་བ་དེ་ཁྱད་ཆོས་གཅིག་རེད། ཁྱོད་ཀྱིས་ཀུན་དགའ་བོ་ཅི་ཞིག་ལ་ཐུགས་བརྩེ་ཡོད་མེད་ཤེས་སམ། ཞེས་བཀའ་འདྲི་གནང་བར། བུ་མོ་དེས་ལག་བཙུན་པ། ངས་ཀུན་དགའ་བོ་གང་ཞིག་ལ་བརྩེ་བ་ཡོད་མེད་མི་ཤེས་ན་ཡང་། ཁོང་ང་ལ་བརྩེ་བ་མེད་པ་དེ་ངས་ཤེས་ཅེས་ཞུས་པར། བཅོམ་ལྡན་འདས་ཀྱིས། ཁྱོད་རང་ནོར་སོང་། ཀུན་དགའ་བོ་ཁྱོད་ལ་ཡང་དགའ་བོ་ཡོད། འོན་ཀྱང་དགའ་སྟངས་ནི། ཁྱེད་རང་ཀུན་དགའ་བོ་ཆགས་སྲེད་ཀྱིས་ཀུན་ནས་བསླངས་ཏེ་དགའ་བ་ལྟར་མ་ཡིན་པར། ཁོང་ནི་ཐར་བ་དང་བྱང་གྲོལ། ཞི་བ་དང་སྤྲོ་སྣང་སོགས་ལ་ཤིན་ཏུ་ཐུགས་ཉེ། མདོར་ན་ཀུན་དགའ་བོས་བདེན་པའི་གནས་ལུགས་ཉམས་སུ་མྱོང་བའི་སྟབས་ཀྱིས། ཁོང་ནི་དུས་ནམ་ཡིན་ཡང་འཛུམ་མེར་བཞུགས་པ་ཡིན། ཁོང་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་ཤིན་ཏུ་ཟབ་པས། སྐྱེ་འགྲོ་ཚང་མས་ཐར་བ་ཐོབ་སྟེ། བྱང་གྲོལ་དང་ཞི་བདེ་ཉམས་སུ་མྱོང་ཐུབ་ན་སྙམ་དུ་བསྒོམས་ཡོད། ཡ། གཟུགས་བཟང་མ། ཀུན་དགའ་བོའི་བརྩེ་བ་ནི། ཤེས་རབ་དང་བྱང་གྲོལ་ལ་བརྟེན་ནས་བྱུང་སྟབས། བརྩེ་བ་དེས་ཁྱེད་ཀྱི་བརྩེ་བས་ཁྱེད་རང་སྡུག་བསྔལ་ལ་སྦྱོར་བ་ལྟར། ཁོང་སྡུག་བསྔལ་དུ་སྦྱོར་བར་མི་བྱེད། ཁྱེད་ལ་དངོས་འབྲེལ་ཀུན་དགའ་བོར་བརྩེ་བ་ཡོད་ན། ཁྱོད་ཀྱིས་ཀུན་དགའ་བོའི་ཐུགས་ཀྱི་བརྩེ་བ་ངོས་ཟིན་པར་བྱས་ཏེ། ཁོང་གི་གདམས་པའི་ཐར་བའི་ལམ་བཟང་སྒྲུབ་པའི་འཚོ་བ་འདི་མུ་མཐུད་ནས་སྐྱེལ་འཇུག་དགོས། དེ་བཞིན་ཁྱོད་ཀྱིས་ཀྱང་ཀུན་དགའ་བོའི་བརྩེ་བ་གནང་སྟངས་ལྟར་བརྩེ་བ་བྱེད་ཤེས་པ་ན། ཁྱེད་དུས་ནམ་ཡང་བརྩེ་བའི་དབང་གིས་སྡུག་བསྔལ་དུ་སྦྱོར་བ་དང་། རེ་བ་སྟོང་ལོག་མི་བྱེད་པ་ཡིན། ཁྱེད་སྡུག་བསྔལ་གྱིས་མནར་ཞིང་། རེ་ཟད་དུ་གྱུར་དོན་ནི། ཀུན་དགའ་བོའི་ཡོད་ཚད་ཁྱེད་ལ་ཐོབ་འདོད་ཀྱི་བསམ་བློའི་དབང་གིས་བྱུང་བ་རེད། དེ་ལྟ་བུའི་བརྩེ་བ་ནི། རང་འདོད་དམ། རང་གཅེས་འཛིན་གྱི་བརྩེ་བ་རེད། ཅེས་གསུངས། དེ་ནས་གཞོན་ནུ་མ་གཟུགས་བཟང་མས་ བཅོམ་ལྡན་འདས་ལ་ལྟ་བཞིན་ཞུས་པ། འོ་ན་ངས་ཇི་ལྟར་བྱས་ན་ཀུན་དགའ་བོའི་བརྩེ་བ་གནང་སྟངས་དེ་བྱེད་ཐུབ་ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། ཀུན་དགའ་བོ་དང་ཁྱེད་གཉིས་ཀའི་སྤྲོ་སྣང་ལ་གཅེས་སྲུང་བྱེད་པ་ནི། ཁོང་གི་བརྩེ་བ་གནང་སྟངས་དེ་རེད། དཔེར་ན། ཀུན་དགའ་བོའི་བརྩེ་བ་ནི། བསིལ་འཇམ་གྱི་ལྷགས་རླུང་ཞིག་དང་འདྲ་བས། གལ་ཏེ་ཁྱེད་ཀྱིས་བསིལ་རླུང་དེ་དམ་དུ་འཇུས་ནས། སོ་སོའི་བརྩེ་དུང་གི་བཙོན་ཁང་དུ་བཅུག་ཚེ། བསིལ་འཇམ་གྱི་ལྷགས་རླུང་དེ་མི་འགྱང་བར་རང་ཡལ་དུ་འགྲོ་ངེས་པས། སུས་ཀྱང་བསིལ་རླུང་དེ་ལ་བརྟེན་ནས་བདེ་བ་ཐོབ་མི་ཐུབ་པའི་ཁར། ཁྱེད་ལ་ཡང་ཕན་མི་ཐོགས། ཀུན་དགའ་བོའི་ཐུགས་བརྩེ་ནི། ངལ་དུབ་སེལ་བྱེད་ཀྱི་བསིལ་རླུང་ཞིག་དང་འདྲ། གཟུགས་བཟང་མ། ཁྱེད་ཀྱིས་དེ་ལྟའི་བརྩེ་བ་བྱེད་ཐུབ་ཚེ། ཁྱེད་ཀྱང་རང་ཉིད་ལ་བསིལ་བ་སྟེར་བའི་ལྷགས་རླུང་ལྟ་བུར་གྱུར་ནས། རང་གཞན་མང་དག་ཅིག་གི་སྡུག་བསྔལ་སེལ་ཐུབ། ཅེས་གསུངས། དེ་ནས་གཞོན་ནུ་མ་གཟུགས་བཟང་མས་སློབ་དཔོན་ལགས། འདི་ལྟ་བུའི་བརྩེ་བ་གནང་སྟངས་དེ། སྐུ་ཉིད་ཀྱིས་ཁོ་མོར་གསུང་བར་ཞུ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། ཁྱེད་ཀུན་དགའ་བོས་གང་ཞིག་གདམས་པའི་ལམ་ཁ་དེར་འགྲོ་ཐུབ་ཚེ། ཀུན་དགའ་བོས་འགྲོ་བ་གཞན་ལ་གང་ལས་བདེ་སྐྱིད་འབྱུང་བའི་གཞི་མ་སྟེ། ཞི་བདེའི་འཚོ་བ་སྐྱེལ་བཞིན་ཡོད་པ་ལྟར། ཁྱེད་ཀྱིས་ཀྱང་དེ་ལྟ་བུའི་འཚོ་བ་སྐྱེལ་ཐུབ་པས། ཁྱེད་རང་ཀུན་དགའ་བོ་དང་འདྲ་བར་རབ་ཏུ་བྱུང་ན་ཡང་འགྲིག་ཅེས་གསུངས་པར་གཞོན་ནུ་མ་དེས། འོན་ཀྱང་ཁོ་མོ་ནི་གདོལ་པའི་རིགས་སུ་གཏོགས་པས་ཇི་ལྟར་རབ་ཏུ་འབྱུང་ཐུབ་ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ང་ཚོའི་དགེ་འདུན་པའི་ཁོངས་སུ་རིགས་ཀྱི་དབྱེ་བ་མེད་པས། རིགས་ངན་པར་བརྩི་བའི་སྐྱེ་བ་ཁ་ཤས་སྔོན་ཚུད་ནས་རབ་ཏུ་བྱུང་ཟིན། རྒྱལ་པོ་གསལ་རྒྱལ་གྱིས་དད་གུས་མཚན་ཐོས་བྱེད་སའི་དགེ་སློང་སུ་ནི་ཏ་ཡང་གདོལ་པའི་རིགས་རེད། གལ་ཏེ་ཁྱེད་ལ་དགེ་སློང་མའི་སྡོམ་པ་ཞུ་འདོད་ཡོད་ན། ཁྱོད་ནི་གདོལ་པའི་རིགས་ཀྱི་བཙུན་མ་དང་པོ་དེར་གྱུར། ཁྱེད་ལ་དེ་ལྟར་གནང་རྒྱུའི་འདོད་པ་ཡོད་ཚེ། སྡོམ་པ་འབོགས་ཆོག་གི་སྐོར་ངས་དགེ་སློང་མ་ཁག་མར་མངགས་ཆོག་བུ་མོ་གཟུགས་བཟང་མ་ཧ་ཅང་དགའ་སྟེ། བཅོམ་ལྡན་འདས་ལ་ཕྱག་འཚལ་ཞིང་རབ་ཏུ་འབྱུང་རྒྱུའི་གསོལ་བ་བཏབ་པར། བཅོམ་ལྡན་འདས་ཀྱིས་བུ་མོ་གཟུགས་བཟང་མར་གཟིགས་རྟོག་གནང་རྒྱུའི་འགན་དེ་དགེ་སློང་མ་ཁེ་མར་གནང་། དགེ་སློང་མ་ཁེ་མ་དང་། གཞོན་ནུ་མ་དེ་གཉིས་བཅོམ་ལྡན་འདས་ཀྱི་དྲུང་ནས་ཕྱིར་ཕེབས་རྗེས། བཅོམ་ལྡན་འདས་ཀྱིས་ཀུན་དགའ་བོར་གཟིགས་ཏེ་དགེ་འདུན་པའི་ཚོགས་ལ་སྨྲས་པ། དགེ་སློང་དག་ཀུན་དགའ་བོའི་བསླབ་སྡོམ་ལ་ཉེས་ལྟུང་གང་ཡང་བྱུང་མེད། དེ་རིང་ངས་མ་འོངས་པར་ཁྱེད་ཅག་གི་ཕྱི་མར་འབྲེལ་འདྲིས་གནང་སྐབས་ཡིད་གཟབ་གནང་རོགས་ཞེས་ཞུ་འདོད་བྱུང་། ཁྱེད་ཅག་མུ་མཐུད་དྲན་པ་དང་ཤེས་བཞིན་ལ་གནས་ཚེ། ཁྱེད་ཅག་གིས་ཕྱི་ནང་ཐམས་ཅད་ཀྱི་གནས་ཚུལ་ཅི་འབྱུང་གཟིགས་ཐུབ་པས། གནས་ཚུལ་ཅི་འབྱུང་སྔོན་ཚུད་ནས་ཤེས་ན། དེའི་ལུགས་ཀྱི་སྤྱོད་ལམ་བསྟེན་ཐུབ། ཁྱེད་ཚོ་ཉིན་རེའི་སྐད་ཅིག་རེ་རེ་ཚུན་ཆད་ལ་དྲན་པ་ཚུལ་བཞིན་བསྟེན་ན། ད་རེས་ཀྱི་གནས་སྟངས་འདི་འདྲ་ཞིག་ལ་འཕྲད་ན་ཡང་། དེ་ལས་སྐྱོབ་པར་ཆེས་མཁོ་བའི་ཏིང་ངེ་འཛིན་གྱི་ནུས་པ་གོང་མཐོར་སྤེལ་ཐུབ། ཁྱེད་ཅག་ལ་ཏིང་ངེ་འཛིན་སྟོབས་དང་ལྡན་པ་ཞིག་འཁྲུངས་ཚེ། སོ་སོའི་འཆར་སྣང་གསལ་བོ་ཞིག་དང་། ལས་ཀ་དེ་ཡང་དུས་ཐོག་ཏུ་སྒྲུབ་ཐུབ། མདོར་ན་སེམས་རྩེ་གཅིག་པ་དང་། ཤེས་རབ་གཉིས་ཕན་ཚུན་གཅིག་ལ་གཅིག་གྲོགས་སུ་བསྟེན་པ་དེ། དེ་གཉིས་ངོ་བོ་གཅིག་ཏུ་གནས་ཡོད། དགེ་སློང་དག་གལ་ཏེ་ཁྱེད་ཅག་བུད་མེད་གཅིག་ལ་འཕྲད་སྐབས། བུད་མེད་དེ་ཁྱེད་ཅག་ལས་རྒན་པ་ཡིན་ཚེ། རང་ཉིད་ཀྱི་ཨ་མ་དང་སྲིང་མོ་རྒན་པའི་འདུ་ཤེས་ཞོག་དེ་བཞིན་བུད་མེད་དེ་ཁྱེད་ཅག་ལས་ལོ་ཆུང་བ་ཡིན་ཚེ། རང་ཉིད་ཀྱི་སྲིང་མོ་ཆུང་བའམ་ཡང་ན་བུ་མོ་ཡིན་པའི་འདུ་ཤེས་ཞོག་མདོར་ན་དེ་དག་གི་ཤུགས་རྐྱེན་གྱིས་སོ་སོའི་ཉམས་ལེན་ལ་དཀའ་ངལ་མི་འོང་བ་ཞིག་ངེས་པར་དུ་གནང་དགོས། རབ་བྱུང་ན་སོ་སོའི་ཏིང་ངེ་འཛིན་གྱི་ནུས་པ་མཐུ་ཅན་དུ་མ་གྱུར་བ་དེ་སྲིད་དུ། བུད་མེད་དང་འབྲེལ་འདྲིས་གནང་རྒྱུ་སྤོངས་ཤིག་བུད་མེད་ཚོར་བཀའ་མོལ་གནང་སྐབས། དམ་པའི་ཆོས་ལ་སློབ་སྦྱོང་གནང་སྟངས་དང་། ཉམས་ལེན་གནང་སྟངས་ཁོ་ནས་འབྲེལ་ཏེ་གསུང་དགོས་ཞེས་གསུང་གི་སློབ་སྟོན་གནང་བ་དེས་དགེ་འདུན་འདུས་པ་རྒྱ་མཚོ་སྤྲོ་དགས་ཁེངས་སོ།